དུ་ལས་རིམ་སྙན་སྒྲོན་ཞུ་མཁན་གྱིས་གསུངས་མ་ཐག་པ་ལྟར། དེ་རིང་གི་ལས་འགུལ་འདི་ཞོགས་ཀས་བྱས་ནས་ད་ལྟ་བར་དུ་ཆོས་ཕྱོགས་རེད། བགྲོ་གླེང་རེད། དེ་རྗེས་གྲུབ་ཚར་བའི་རྗེས་ལ་ང་རང་ཚོ་འགྲོ་སྟངས་ཤིག་ཐོག་ལ་ག་དུས་ན་ངས་ཞུས་བསྡད་ཀྱི་ཡོད། དབུ་འབྱེད་ཀྱི་གསུང་བཤད་དང་མཇུག་སྡོམ་གྱི་གཏམ་བཤད་ཟེར་གྱི་རེད། དེ་ལྟར་ངས་དེ་ཚིག་ཁ་ཤས་ད་མཇུག་སྡོམ་ཞུ་ཡི་ཡིན། དེ་ཡང་བལྟས་པ་དང་དུས་ཚོད་ཉུང་བའི་ཆེད་དུ་ངས་མར་ཡིག་ཐོག་ལ་མར་སྒྲོག་སྦྱང་ཞུ་གི་ཡིན་ཞུ་ཡི་ཡིན། དེ་རིང་འདིར་ཞོགས་པ་ཕྱག་ཚོད་10་པ་ནས་12་བར་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དགེ་བཤེས་ཐུབ་བསྟན་གླིང་པ་མཆོག་ནས་ས་གནས་བོད་རིགས་མང་ཚོགས་ལ་ནང་ཆོས་ངོ་སྤྲོད་ཐོག་ནང་ཆོས་ཉམས་ལེན་གྱིས་མི་ཚེ་ནང་ཕན་ཡོན་སྐོར་དང་། དེ་ག་ནང་བཞིན་སྔོ་སྨོན་ཚིགས་བཅད་ཁག་གི་ནང་དོན་འགྲེལ་བཤད་གསུངས་གནང་བ་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་བ་རང་བཞིན་རེད། དེ་ཙམ་མ་ཟད་མི་མང་རང་ངོས་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་བཟང་པོ་བྱུང་ཡོད། ཆོས་ཉམས་ལེན་བྱེད་རྒྱུ་ནི་གལ་ཆེ་ཤོས་སྐྱེ་བོ་གང་ཟག་སོ་སོ་གི་ཀུན་སློང་འཁྱེར་སྟངས་དང་། ཀུན་སློང་འཁྱེར་སྟངས་ལ་རག་ལས་པ་རྣམ་པ་ཚོ་ཚང་མས་དགོངས་པའི་ངང་ཚུལ་རེད། དེ་གཅིག་ཞུ་འདོད་བྱུང་། དང་པོ་དེ། གཉིས་པ་དེ། དེ་ནས་ད་ལྟ་ཚར་མ་ཐག་པའི་ཉིན་རྒྱབ་ཕྱག་ཚོད་དང་པོ་དང་ཕྱེད་ཀ་ནས་16་ཕྱེད་ཀ་བར་འདས་པའི་ལོ་ངོ་གཉིས་ཙམ་ནས་གཅིག་མཇུག་གཉིས་མཐུད་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་འཁྲུག་པ་དང་ཐུགས་ཕམ་ཧ་ཅང་བྱུང་བའི་གནས་སྟངས་ཡོད་པ་སོང་། དེའི་འབྱུང་རྐྱེན་དང་ལར་ནས་དེ་རིགས་མི་འབྱུང་བའི་ཐབས་ལམ་ཇི་ཡོད་བརྗོད་གཞིའི་ཐོག་བགྲོ་གླེང་བྱུང་སྐབས་སུ། སྐུ་མགྲོན་མཛད་གཙོ་རྣམ་པ་ཚང་མས་དགོངས་ཚུལ་བཀའ་སློབ་ཟབ་རྒྱས་གནང་བ་དང་ཆབས་ཅིག་མང་ཚོགས་ནས་རང་བཞིན་གྱི་བསམ་ཚུལ་དང་བཀའ་འདྲི་ཞུ་རྒྱུ་སོགས་གོ་སྐབས་བཟང་པོ་ཐོབ་ཡོད་པར་བརྟེན། བཀའ་སློབ་གནང་མཁན་མཛད་གཙོ་རྣམ་པར་ས་གནས་བོད་རིགས་མི་མང་ཡོངས་ཀྱི་ངོ་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་དོན་སྐུའི་གཅུང་པོ་དཔལ་ལྡན་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་སྐབས་15་ས་གནས་འཐུས་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་དབུས་པའི་ཚོགས་གཙོ་རྣམ་པ་དང་། གཞན་ཡང་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ས་གནས་བོད་རིགས་སྤུན་ཟླ་ཚང་མས་ཀྱི་དམིགས་བསལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་འདེབས་ཞུ་རྒྱུ་ཡིན། གསུམ་པ་དེ། དེ་ནི་དེ་རིང་ཞོགས་པའི་ནང་ཆོས་ངོ་སྤྲོད་རེད། ཉིན་རྒྱབ་བཀའ་སློབ་བགྲོ་གླེང་སྐབས་བཅས། ཉིན་གང་ཟ་སྤྲུལ་བློ་བཟང་ལགས་ནས་སྐུ་ངལ་ལ་མ་འཛེམས་པའི་འཇར་མན་སྐད་ཡིག་ཐོག་གསུང་སྒྱུར་གནང་བ། དམིགས་བསལ་གཞོན་སྐྱེས་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་སོང་། ཟ་སྤྲུལ་བློ་བཟང་ལགས་ལ་མཛད་གཙོ་རྣམ་པ་དང་མི་མང་ཚང་མའི་མཚན་ཐོག་ནས་སྙིང་ཐག་པ་ཞུ། སྙིང་ཐག་པ་ཞུ་ཞུ་ཞུ། བཞི་པ། ང་རང་ཚོ་སྤྱི་ཚོགས་ནང་ཆོས་ཡིན་ནའང་འདྲ། ད་ག་ནང་བཞིན་ཆབ་སྲིད་ཀྱི་གནད་དོན་ཡིན་ནའང་འདྲ། བཀའ་སློབ་དང་བགྲོ་གླེང་གནང་བའི་རྗེས་ལ་སོ་སོའི་ངོས་ནས་བཤད་པ་དང་། མིའི་བཤད་ཚུལ་ཉན་པ་ཙམ་མ་ཡིན་པར་རྒྱུན་ནས་དགོངས་པ་བཞེས་ནས་སྒྲིག་འཛུགས་ཤིག་གི་ངོས་དང་། སྐྱེ་བོ་གང་ཟག་སྒེར་གྱི་ངོས་ནས་ཉམས་ལེན་དང་བཟང་ཕྱོགས་བྱ་སྒོ་ཁག་ག་རེ་འདུག་འདི་དཀའ་ལས་བརྒྱབ་ནས་ལག་ལེན་བསྟར་དགོས་པ་ག་རེ་འདུག་འདི་དགོངས་པ་བཞེས་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད་ཞུ་ཡི་ཡོད། དེ་ནས་སྟབས་ལེགས་པ་ཅིག་ལ་ད་རེས་ཤེས་རྟོགས་སྒང་ལ་མ་གཏོགས་ཟེར་བའི་དཔེ་ལྟར་རེད། ང་རང་ཚོ་ནང་ཆོས་ངོ་སྤྲོད་དང་ད་ག་ནང་བཞིན་གྱི་བགྲོ་གླེང་སྐབས་ལ་གཙོ་བོ་གཅིག་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ས་གནས་ཞབས་ཏོག་སྐོར་གྱི་སྐལ་བ་བཟང་པོ་ཅིག་དང་གོ་སྐབས་ཡག་པོ་ཞུས་བྱུང་རེད་བསམ་འདུག་ང་རེད་བསམ་འདུག་དེ་དང་ཆབས་ཅིག་ཏུ་འདས་སྐུའི་བླ་མའི་རྫོང་བསྟན་འཛིན་ལགས་ཡང་བསྐྱར་ས་གནས་ཞབས་སོར་འཁོད་ནས་མང་ཚོགས་ཀྱི་འཕྲོད་བསྟེན་ལ་སྐུ་ལས་འཛེམས་མེད་ཐོག་ནས་ད་ལ་ང་རང་རང་ མིག་མཐོང་ས་ལ། ཁ་སང་ཉིན་གང་དེ་རིང་ཉིན་གང་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཞིག་སྐུ་གཟུགས་འཕྲོད་བསྟེན་ལ་སྨན་བཅོས་གནང་རྒྱུའི་གོ་སྐབས་ཐོབ་པ་དེ་ཁོ་རང་བཞིན་གྱིས་མང་ཚོགས་ལ་ཐུགས་ཕན་མང་པོ་གསོས་ཡོད་པ་དེ་ངས་སྐུའི་བླ་སྨན་མཆོག་ལ་མང་ཚོགས་ཀྱི་ཚབ་ཞུས་ཏེ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཆོག་དེ་ནས་བཀའ་སློབ་གནང་མཁན་སྐུ་མགྲོན་དེ་ཚོ་རྣམ་པ་ལ།